ལོ་12་རིང་ལ་འཕགས་པ་ཐོགས་མེད་ཀྱི་སྒྲུབ་ས་གི་སྒྲུབ་ཕུག་དེ་ད་དངོས་གནས་དེ་དེ་ཆགས་བསྡད་རེད། ད་དང་པོ་དེ་ནས་ལོ་3་ལ་དེ་ནས་རྒྱལ་ཚབ་ཟམ་པ་མགོན་པོ་བསྒྲུབས། དེ་ནས་མ་འགྲུབ་ནས་དེ་ཕར་ཁོ་རང་ནང་ལ་འགྲོ་བ་རེད། ནང་ལ་འགྲོ་བ་དེ་ལ་དེ་ནས་འགྲོ་འོང་དུས་དེ་ནས་ལམ་ཁ་ནས་དེ་མི་གཅིག་གིས་ད་བྲག་དེ་འདུག་ཟེར་ནས་ཟངས་ཀྱིས་བརྐོས་འདུག་ཡོད་རེད། དེ་ནས་ག་རེ་བྱེད་རེད་བྱེད་ཀྱི་ཡོད་ཟེར་དུས་ད་འདི་གི་བྲག་རི་དེ་གི་ཉི་མ་གཡོལ་འགྲོ་འདུག་དེ་དེ་བྱེད་དུས་ངས་འདུག་ཟེར་ནས་བྲག་རི་དེ་མར་གཏོར་ཡག་ཆེད་དུ་ཟངས་ཀྱིས་བརྐོས་ཀྱི་ཡིན་ཟེར། དེ་འཕགས་པ་ཐོགས་མེད་ཀྱི་ཐུགས་ལ་ཨོ་ང་རང་གི་རྒྱལ་ཚབ་ཟམ་པ་མགོན་པོ་སྒྲུབ་ཡག་དེ་དཔེ་བརྩོན་འགྲུས་ཆུང་ཆུང་ཞེ་པོ་ཅིག་ཆགས་འདུག་བ། དེ་བྱེད་དུས་ཡང་བསྐྱར་ད་སྒྲུབ་དགོས་འདུག་དྲན། ལོ་3་ལ་ཡང་བསྐྱར་བསྒྲུབས་རེད། ལོ་6་རེད་དེ་དེ་ནས་ཡང་ཕར་ནང་ལ་འགྲོ་འོང་དུས་དེ་ནས་ཡང་ལམ་ཁ་ནས་མི་གཅིག་གིས་བྱ་སྒྲོ་གི་འདྲ་ཅིག་བྲག་འདུག་ཟེར་ནས་བརྡར་འདུག་ཡོད་རེད། དེ་འདྲའི་ཅིག་ཁྱོད་བརྡར་འདུག་ཡ་དེ་རྒྱུ་མཚན་ག་རེ་ཟེར། ཨོ་འདི་བྲག་དེ་མར་ཟད་ཡག་གི་ཆེད་དུ་བྱ་སྒྲོ་ཨོ་ཐུག་གི་བརྡར་འདུག་ཡོད་ཟེར་ཏེ་ལབ་ཡོང་དུས་འཕགས་པ་ཐོགས་མེད་ཀྱི་ཐུགས་ལ་ཨ་ནི་ཨ་ལས་ང་རང་གི་རྒྱལ་ཚབ་ཟམ་པ་མགོན་པོ་སྒྲུབ་ཡ་དངོས་གནས་བརྩོན་འགྲུས་ཆུང་དྲགས་ཤག་ཁོ་རང་དོན་མེད་ལ་ད་ག་ཟེར་བྱེད་དུས་ང་གི་དོན་ཡོད་པ་དེ་འདྲའི་བྱེད་དུས་ང་རང་བརྩོན་འགྲུས་དངོས་གནས་ཆུང་དྲགས་དྲན། ཡང་བསྐྱར་ཚུར་ཡོང་ནས་ལོ་9་ལ། ལོ་3་ལ་འགྲོ། ལོ་3་ལ་འགྲོ་ནས་དེ་ནས་དེ་ཡང་མ་འགྲོ་ནས་ཡང་ཕར་འགྲོ། དེ་ནས་ཡང་དེ་བརྩོན་འགྲུས་ཆུང་དྲགས་དེ་ཡང་རྐྱེན་གཞན་དག་ཅིག་འཕྲད་ཅིང་དེ་ནས་ཚུར་ལོ་12་ལ་འགྲོ་ཡོང་དུས་མཐའ་མ་དེ་ནས་ཁྱི་མོ་དམར་མོ་ཅིག་དང་པོ་ཞག་ཟིག་རེད། ཁྱི་མོ་དམར་མོ་ཁོག་སྨད་དུ་འབུ་བརྒྱབ་བསྡད་ཀྱོག་ཅིག་དེ་ནས་དེ་ལ་འབུ་བརྒྱབ་བསྡད་ཀྱོག་ཁོག་ཐོག་ཏུ་སྐད་རྒྱག་འདུག་དེ་འཕགས་པ་ཐོགས་མེད་ཀྱིས་དགོངས་ན་དེ་ནས་ཁོང་གི་བརླ་གི་ཤ་ཅིག་གྲི་གིས་ཚུར་གཏུབ་བྱས་ནས་དེ་འབུ་དེ་ཚོ་དེ་སྒང་ལ་བཞག་ནས་དེ་ནས་དུག་སེ་བཟོ་དགོས་ས་འབུ་ས་ལ་ད་སེ་གཡུག་ན་དེ་ནས་འབུ་དེ་ཤི་འགྲོ་ས་རེད་དྲན་ནས་དེ་ནས་མིག་མར་བཙུམས་ནས་རྒྱག་གི་དུག་སེ་ལྕེ་གིས་དེ་འདྲའི་འབུ་དེ་ཚུར་ལེན་རྒྱུ་བྱས་ཏེ་དེ་ནས་ལྕེ་དེ་མར་ས་ལ་ཐུག་སོང་རེད། མིག་ཡར་གདངས་གཅིག་བལྟ་ཡོང་དུས་དེ་ནས་རྒྱལ་ཚབ་ཟམ་པ་མགོན་པོ་ཁྲ་ལམ་མེ་ཞལ་གཟིགས་འདུག་ད་ཁྱེད་ཀྱིས་ཞལ་གཟིགས་དུས་དེ་ནས་འཕགས་པ་ཐོགས་མེད་ཀྱིས་རྒྱལ་ཚབ་ཟམ་པ་མགོན་པོ་ཁྱེད་ཀྱིས་ད་བར་དུ་ལ་ང་ལ་དེ་འདྲས་བྱས་ནས་ཞལ་མ་གཟིགས་པ་ག་རེ་ཡིན་ཟེར། ཁྱོད་རང་གི་ལས་ཀྱི་སྒྲིབ་པ་གིས་བསྒྲིབས་ནས་དེ་འདྲས་བྱས་ནས་མ་མཐོང་ནི་མ་གཏོགས་ཁྱོད་རང་གི་དང་པོ་སྒྲུབ་དུས་སྒྲུབ་ཁང་ནང་ནས་ང་སླེབས་བསྡད་ཡོད་ཟེར། ཁྱོད་རང་འཁྲིས་ལ། དེ་འདྲ་བ་དཔང་རྟགས་ག་རེ་ཡོད་ཟེར་ན་ངས་གཟན་དེ་ལ་བལྟ་ད་ཟེར། དེ་གཟན་དེ་འདྲ་མཆིལ་མ་དུག་སེ་ཕར་གཡུག་བསྡད་དུས་འཕགས་པ་ཐོགས་མེད་ཀྱིས་དེ་རྒྱལ་ཚབ་ཟམ་པ་མགོན་པོ་གི་གཟན་འདྲ་བ་དེ་གི་ཐོག་ལ་འགོས་བསྡད་ཡོད་ས་རེད། དེ་དཔེ་རློན་པ་འདྲ་ཆགས་རུས་སྒྲོག་འདྲ་བ་ཆགས་སྔོན་པོ་འདྲ་ཆགས་བསྡད་ཡོད་ས་རེད། འོ་ད་ཁྱོད་ད་དགོས་ཡ་དེ་དེ་ནི་ག་རེ་ཡིན། ང་སྒྲུབ་ནས་ག་རེ་དགོས་ཡོད་ཟེར་བས་དེ་ངས་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དགོངས་པ་དེ་ཧ་གོ་མེད། ད་དེ་ཧ་གོ་ཡ་གི་ཆེད་དུ་དེ་ཆེད་སྒྲུབ་ཡིན་ཟེར། ད་ང་གཉིས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཟེར། ཁྱོད་རང་ཁོང་གི་ན་བཟའ་ཡག་པོ་ཅིག་འཇུ་ཤོག་གསུངས། དེ་འདྲ་ཅིག་བཀའ་གནང་། དེ་ནས་ན་བཟའ་ནས་འཇུས་ནས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་ཟེར་ནས་ཁྲིད་སོང་རེད་ཟེར། འོ་དེ་ད་ལྟ་ཁྲིད་ཡ་དེ་ལ་འགྲོ་ཟེར་ནས་དེ་ནས་ལས་ཀྱི་སྒྲིབ་པ་གིས་བསྒྲིབས་ནས་མ་མཐོང་རེད། མ་མཐོང་རེད་ཟེར་ནས་དེ་འདྲ་ཅིག་རྒྱལ་ཚབ་ཟམ་པ་མགོན་པོ་གསུངས་དུས་དེ་དཔེ་མཚོན་འདྲ་ག་རེ་ཡོད་རེད་ཟེར་དུས་ད་ཁྱོད་རང་གིས་ང་ཕྲག་ཁ་ལ་བཞག་ནས་དེ་གྲོང་ཁྱེར་ནང་ལོགས་ལ་དེ་སྐོར་ར་རྒྱག་ནས་མི་དེ་ཚོ་སྐད་ཆ་དྲིས་དང་ཟེར། དེ་ནས་དེ་འདྲའི་ཀྱང་གྲོང་ཁྱེར་ནང་ལ་ད་ང་ཕྲག་ཁ་ལ་ག་རེ་འདུག་ཟེར་ནས་འཕགས་པ་ཐོགས་མེད་ཀྱིས་སྐད་ཆ་དྲིས་དང་འདི་གཡས་གཡོན་གྱི་མི་མི་ཚང་གྲོང་པ་དེ་ཚོ་གི་མི་ཡིན་ས་རེད་བ། ད་ཁྱོད་རང་གི་ཕྲག་པ་སྒང་ལ་གང་ཡང་མི་འདུག་ཟེར། མི་མང་ཆེ་ཤོས་ཀྱིས་རེད། དེ་ནས་མར་གྲོང་ཁྱེར་གྱི་མཐའ་ནས་རྨོ་ཅིག་ཡོད་རེད་ཟེར། རྨོ་དེ་གིས་མཐོང་དུས་འཕགས་པ་ཐོགས་མེད་ཀྱི་ཕྲག་ཁ་ལ་ཁྱི་མོ་དམར་མོ་ཅིག་གི་རོ་ཅིག་འདུག་ཟེར། དེ་ལས་ཀྱི་སྒྲིབ་པ་དེ་ཟེར། དེ་ནས་གྲབ་གྲབ་ཏུ་ཆགས་ནས། དེ་ནས་ཨོ་གཞན་དག་ཅི་མི་འདུག་ཟེར་དེ་འདྲ་ཡོད། དེ་མི་ཚོ་གིས་མཐོང་ཡོང་བ་རེད་ཟེར། རྒྱལ་ཚབ་ཟམ་པ་མགོན་པོ་ཁོ་རང་ཕྲག་ཁ་ལ་དེ་ལྐོག་ལྟ་དུས་འཕགས་པ་ཐོགས་མེད་ཀྱིས་མཐོང་འདུག་ད་ལས་ཀྱི་སྒྲིབ་པ་དེ་དག་ཚར་དུས་སྙིང་རྗེ་དེ་གི་རྐྱེན་ཤུགས་ཆེན་པོ་ཅིག་བྱས་ནས་དེ་ལས་ཀྱི་སྒྲིབ་པ་དེ་དག་སོང་ཟེར་རོ། ད་ང་རང་གཉིས་དགའ་ལྡན་ཡིད་དགའ་ཆོས་འཛིན་ནང་འགྲོ། ཁྱོད་རང་གི་དེ་ནས་ཁོང་གི་ན་བཟའ་དེ་ཡག་པོ་ཅིག་འཇུ་ཤོག་ཟེར། དེ་འདྲ་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ཁྲིད་སོང་རེད། དེ་ནས་མི་ལོ་50་རིང་ལ་དེ་ནས་ཟབ་ཆོས་སྡེ་ལྔ་དེ་ཚོ་ཚང་དེ་འདྲས་བྱས་ནས་ད་སློབ་སྦྱོང་གནང་གི་དེ་འདྲས་བྱས་ནས་ཚང་མ་གནང་ནས་དེ་མར་དགའ་ལྡན་ཡིད་དགའ་ཆོས་འཛིན་ནས་མི་ཡུལ་ལ་མར་འདུག་སེ་ཕེབས་ཡོང་རེད། ཟབ་ཆོས་སྡེ་ལྔ་དེ་མི་ཡུལ་ལ་གདན་དྲངས་མཁན་དེ་འཕགས་པ་ཐོགས་མེད། དྲངས་ས་དེ་ས་ཆ་འདི་རེད་འདུག་ད་གནད་འགག་དེ་ང་ཚོ་ད་ཧ་རྒྱལ་དབང་17་པ་དེ་ཚོ་2009་ལོ་ལ་འདུག་སེ་ད་གནས་དེ་ཚོ་འདི་འདྲ་ཡིན་པ་དེ་ངོས་འཛིན་གནང་ཡག་དང་། དེ་ནི་མཁས་པ་མང་པོ་ཅིག་གིས་དེ་འདྲ་ཡི་ངོས་འཛིན་བྱེད་ཡག་དང་། ལོ་རྒྱུས་རིག་པ་མང་པོ་ཅིག་གིས་དེ་ས་ཆ་འདི་འདུག་སེ་ད་ངོས་འཛིན་བྱེད་ཡག་ས་ཆ་འདི་གི་ལུང་པ་དེ་ལ་ཡང་གུཔྟ་ཟེར་དེ་འདྲ་རྒྱ་གར་སྐད་ཐོག་གུཔྟ་ཟེར། གུཔྟ་ཟེར་བྱ་ངང་པ་གི་ལག་པ་ལ་དེ་འདྲ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ཡོད་པ། དེ་ནི། རི་བོ་བྱ་རྐང་ཟེར། རི་དེ་བྱ་གི་ལག་པ་འདྲ་བོ་གི་བཟོ་ལྟ་གི་ཆགས་ཀྱི་འདུག་ཟེར་ནས། དེ་མིང་དེ་བཏགས་འདུག་རེད་འདུག་རི་བོ་བྱ་རྐང་། ད་དེ་ནས་འདི་ན་རི་བོ་བྱ་རྐང་དེ་སྤྱིར་བཏང་རི་གསུམ་ཚུར་འདུས་ནས་འདུག་ཟེར་ནས་འདུས་ཀྱོག་ཡིན་ཟེར། འདིའི་གི་ཞབས་དེ་ན་འོད་སྲུང་ཆེན་པོ་ད་ལྟ་ཡང་འགོག་པ་ལ་སྙོམས་པར་ཞུགས་ནས་བཞུགས་ཏེ་ཡོད་ཟེར། འོ་ད་དེ་རེད། འོ་འདིའི་ཞབས་ལ་ཡོད་རེད་ཟེར། སངས་རྒྱས་ཀྱི་ཆོས་གོས་ཅིག་དེ་འདྲ་ཟེར་ཁོང་ཕྱག་ལ་ཡོད་རེད། འོ་དེ་འདྲ་ཅིག་ད་རྒྱ་གར་ཁོ་རང་ཚོ་གི་མི་གིས་ཡང་དེ་འཕགས་པ་ཐོགས་མེད་ཀྱིས་དེ་ནས་ལོ་12་རིང་ལ་རྒྱལ་ཚབ་ཟམ་པ་མགོན་པོ་སྒྲུབ་ས་རེད། སྲིད་སུ་རྒྱལ་ཚབ་ཟམ་པ་མགོན་པོ་ཞལ་གཟིགས་རེད། ཞལ་གཟིགས་དུས་དེ་འཕགས་པ་ཐོགས་མེད་ཀྱིས་འདི་རི་མོ་བྲིས་ཡ་དེ་ཚོ་དེ་ནས་ཉི་མ་གྲངས་ཀ་གི་ཆེད་དུ་འདུག་སེ་བྲིས་རེད་ཟེར་ནས། ད་ཁོང་ཚོ་ལོ་རྒྱུས་དཔང་རྟགས་ཁོ་རང་ཚོ་གི་དེ་འདྲའི་འགྲེལ་བཤད་རྒྱག་འདུག་བ། འོ་དེ་འདི་ན་བྲིས་ཀྱི་འདུག་བ། དེ་ཉི་མ་གི་གྲངས་ཀ་གནའ་སྔ་མོ་གི་མི་དེ་ཚོ་ཐམས་ཅད་ལ་ད་དེ་ཤོག་བུ་དང་དེ་ཚོ་གི་ཆ་རྐྱེན་ཞེ་དྲག་ཆེ་མིན་རེད་བ། འོ་དེ་བྱེད་དུས་རི་མོ་འདུག་སེ་བྲིས་ནས་ཉི་མ་གི་གྲངས་ཀ་དེ་བྲིས་བསྡད་རྒྱུ་དེ་འདྲ་ཅན་རེད་ཟེར་ནས་བཤད་འདུག་བ། འདི་ཚོ་ལ་དེ་ག་རང་འདུག་ཨེ། འདི་ཚོ་ལ་འདུག་བ། འོ་ད་རྒྱུ་མཚན་འདི་ཚོ་ཐམས་ཅད་དེ་འདྲའི་ཅན་མ། འོ་དེ་བྱས། ཡ་ཡ། ལགས་སོ། མཁན་པོ་ལགས་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནས་ངས་ནོར་འཁྲུལ་བཤད་ཡོད་ན་དེ་ནི་རྣམ་པ་ལྷན་རྒྱས་ཚོ་ལ་དེ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་དང་མི་ཞུ།